སྐྱོང་སྤེན་པ་ལགས་ཀྱིས་ད་རྒྱབ་སྐྱོར། སྐུ་ངོ་ཆོས་གྲུབ་ལགས་གཙོས་པའི་ཚོགས་མི་ཡོངས་ལ་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་དེ་མེ་ཌམ་དང་ང་ཚོ་ཚང་མ་དོ་མི་དེ་ཚོ་རུག་རུག་འདྲ་བྱས་བསྡད་དགོས་རེད། ད་རྐྱེན་དང་པོ་དེ་མི་ཨའོ་རག་འདུག་ད་དེ་ལ་ཨ་མི་ད་གཡས་གཡོན་འགྲོ་ཡོད་དེ་གི་མི་ཞེ་དྲག་མེད་དེ་རེད། ད་དང་པོ་ངས་དེ་དགོང་དག་ཞོགས་ཀའི་ཐོག་རྒན་གསོ་ཁང་མི་རུག་རུག་འདུག་ང་ཚོ་ཚོང་ཁང་མདུན་དུ་སླེབས་འདུག་ཞེ་མོ་འདྲ་ཆོས་ཆེན་རྒན་གོག་དེ་ཚོ། འོ་ད་ཕོ་གསར་རྒན་གོག་ཕོ་གསར་ཟེར་བ་ད་རྒན་གོག་ར་ཁོ་ཚོ། དེ་ན་འགྲོ་ཐུབ་མཁན་རིགས་འདི་ད་དང་པོ་ངས་དམག་མི་མ་ཨོ་ཌར་སྤྲད་བཞག་ཡིན་པ། འོ་འདི་རྒན་བྱམས་པ་ཕུན་ཚོགས་དང་རྒན་ཉི་མ། ཨ་ནི་ཉི་མ་དོན་གྲུབ་སྐུ་ཞབས་ཁོང་ཚོ་གསུམ་ལ་ཡིན་ཡིན་ཆེད་ལན་སྤྲད་བཞག་ཡོད། ཨ་ནི་དེ་མིན་གྱི་ཨ་ནི་རྒན་གསོ་ཁང་གི་མི་ཡར་འགྲོ་ཐུབ་མཁན་མར་འགྲོ་ཐུབ་མཁན། ད་རྡོ་རྗེ་དང་རྡོ་བ་ཚེ་རིང་དབང་འདུས་དང་། ཨ་ནི་འདི་མཁས་མཆོག་དང་འདི་ཅིག་ཡོད་རེད། ད་མང་པོ་འདུག་ཨ། ལྔ་དྲུག་ཅིག་ཡོད་རེད། ད་དེ་ཡར་མར་འགྲོ་ཐུབ་མཁན་སོང་ང་རྟག་པར་ཡོང་སྟེ། ད་ཁྱོད་ཚོ་ཚང་མ་ཏ་རིག་27ལ་ཤོག་མ་གཞི། སྲིད་སྐྱོང་གི་རྒྱབ་སྐྱོར་ལ་ཡོང་དགོས་རེད་ད་ཟེར་ཡག་གི། མོ་ཊ་རྒྱབ་བཞག་གི་རེད། ཆུ་ཚོད་7དང་ཕྱེད་ཀ་ལ། ཁྱོད་རང་ཚོ་མོག་ཁྱེར་ཅིག་ཤོག་ཟེར་གི་ལ་ཡིན། རྒན་འདི་བྱམས་པ་ལགས་ཀྱིས་ཁོང་ཚོ་འདོན་པ་འདོན་ཡོད་མ་རེད། འདོན་པ་འདོན་དགོས་མི་དགོས། ང་ཚོ་འདོན་འགྲོ་གི་རེད། ཁོང་ཚོ་ང་ལ་མི་དགོས་ལ་ཡིན་པ། ད་དགོས་བྱམས་པ་ཕུན་ཚོགས་སྐུ་ཞབས་ཀྱིས་ད་ཡིན་དང་མིན་འདི་ངས་མི་ལབ་དགོས། ཁོང་ཚོ་ཚང་མ་ལབ་དགོས་ས། ད་དགོས་ལབ་བཞག་ཡོད་ཟེར། ད་ཁོང་ད་རྒན་གསོ་ཁང་འདི་ནས་ཡོང་སོང་ན་ཕལ་ཆེར་མི་དྲུག་བདུན་ཅིག་ཕལ་ཆེར་དྲུག་བདུན་བརྒྱད་ཅིག་འདུག་བ། གཅིག་འདི་ནས་ཐོན་ཡོང་གི་རེད་བསམ་གྱི་འདུག་ད། འདི་ཡང་རྒན་གོག་གཅིག་གཉིས་ཅིག་དང་ཁ་ཤས་དང་པོ་ལོན་རྒྱག་ཡིན་ངེས། འོ་མོ་ཊ་ཡོད་ད་ཟེར་ལབ་ནས། སྒྲོལ་དཀར་ལགས་མོ་དང་ང་ད་ཅི་མི། སྐྱབས་11ཕལ་ཆེར་ད་འདི་ནས་སླེབས་མེད་བསམ་རེ་བ་ཡོད། འོ་འདི་མོ་ཊ་འདི་ད་ངས་ཁ་སང་སྔོན་བརྡ་བཏང་ཚར་ཡིན་པ། ད་དེ་རིང་ངས་ཁོ་ལ་དུས་ཚོད་སྤྲད་བཞག་ཡིན་དགེ་ལུགས་ལ། འདུན་པ་ཡོད་ན་སྐར་མ་15་15་20ཟེར་འདུག་བ། ཡང་རྒན་གསོ་ཁང་ལ་རྒྱབ་བཞག་རོགས་གྱིས། འོ་འདི་གཅིག་ཞུ་ཡ་ཡིན། ད་མི་ད་ཨའོ་སླེབས་ཡོང་ཕལ་ཆེར། ཉུང་མཐའ་ལ་མི་20ཙམ་ད་འཛོམས་མེད་བསམ་བསམ་རེ་བ་ཡོད་ད་དེ། ཨ་ནི་སྐུ་ཞབས་གསུམ་ར་བ་དེ་ང་རང་འདོད་པ་ར་ཅིག་ཁེངས་སོང་། སྐུ་ཞབས་གཅིག་གཉིས་གསུམ་བྱས་ན། ཨ་ནི་ནམ་ཚ་དུ་ཆོས་ཀྱི་དེས། གཟི་བརྗིད་འདྲ་ཅིག་ཡོང་གི་ད་ཁོ་ལ། ང་ཁྲོ་བ་ཅིག་དེ་བློ་ཁེངས་པ་འདྲ་ཅིག་འདོད་པ་ཁེངས་པ་འདྲ་ཅིག་འོ་དེ་འདྲ་འདྲ་ཅིག་བསམ་བྱས་སྐུ་ཞབས་གསུམ་འདི་ད་ག་རེ་ཡག་ཅིག་མ་བྱས། ངས་འདི་གྲ་སྒྲིག་བྱས་བཞག་ཡིན། ཨ་ནི་དབུ་མཛད་ནི་ཕུན་ཚོགས་དེ། ཁོ་རང་གི། རྒན་བྱམས་པ་ཕུན་ཚོགས་ལགས་ཁོ་རང་གིས་ངས་བྱེད་དགོས་ཟེར། འོ་ཁས་བླངས་པ་རེད། ད་སེ་ར་སྐུ་ཞབས་ལ་མ་ཞུས། ཁོ་རང་ཚོ་ཕྱག་ལས་མང་པོ་ཡོད་དུས། ཡང་འདི་བར་དུ་ཅིག་བསམ་བློ་མང་པོ་ཞིག་བཏང་བྱུང་ན་ཡང་ཆོག་མི་གདའ། འདི་གས་ལབ་མེད་ད། འདི་འདྲའི་སྐུ་ཞབས་འགྲིག་ཟེར་དུས་ལས་ལབ་མེད་ད། འོ་དེ་འདྲ་ཅིག་ཡིན་ད། ད་གཞན་ད་གྲ་སྒྲིག་ཚང་མ་ཡག་གི་ད། ཚིག་རྡོ་རྗེ་ལགས་ད་ཁོང་ཚོ་གི་གནང་ཚར་རེད། བཀའ་དྲིན་ཆེ་ད། གྲ་སྒྲིག་ཡག་པོ་བྱུང་མྱོང་ཡོད་བསམ་བསམ་འདྲ་ཅིག་འདུག་ད་འདུག་མཛད་རིམ་འདི་ཁ་སང་ལ་བཤད་པ་ནང་བཞིན་ད། འདི་ལ་བཟོ་བཅོས་ཡོད་ན་གསུངས་བཞག་རོགས་བྱེད། འདི་ནི་མེ་ཌམ་ཁ་སང་གསུངས་སོང་། མེ་ཌམ་ཚེ་དབང་ལགས་ཀྱིས། འོ་འདི་འདྲ་འདི་འདྲ་འདི་འདྲ་རེད། བང་རིམ་འདྲ་ཅིག་མ་འགྲིག་ཅེས་དཔེ་མི་སྲིད་ཡག་པོ་འདུག་འོ་ད་ག་རང་གནང་ན་འགྲིག་ས་རེད། ང་རང་གི་ཐོག་ནས་འོ་དེ་འདྲ་ཞུ་འདོད་བྱུང་། ཐུགས་རྗེ་གནང་།